རྩྭ་རང་ལས་བུད་ཨ་ནི་མཁར་འདི་རྒྱལ་པོ་གི་བཞུགས་ས་ལས་བུད། རྒྱ་གང་རྩྭ་རང་གི་མི་གཞི་སྙིང་རྗེ་གྲོང་ཡིན། མི་གཞི་རྙིང་པ་ནི། ཡ། ད་འདི་འདི་རེད། ཡ་འགྲིག་སོང་། འདི་ང་ཚོ་རྩྭ་རང་དགོན་པ་ལབ་ཀྱི་རེད། ད་མང་ཆེ་གིས་རྩྭ་རང་དགོན་པ་ནང་ལ། རྩྭ་རང་དགོན་པ། ཡིན་ན་འདི་ལ་ད་རྩྭ་རང་རྡོ་རྗེ་གདན་ལབ་ཀྱི་རེད། འོ་རེད། མིང་ད་ལྟ་ངོ་ཐོག་འདི་ད་འོ་རང་ཨིན་ཊར་ནེཊ་འདི་ཚང་ལ་རྩྭ་རང་རྡོ་རྗེ་གདན། རྩྭ་རང་རྡོ་རྗེ་གདན། ཨ་དེ་ལས། འདི་དགོན་པ་བཞེངས་མཁན་འདྲ་བོ་དེ་ཨ་ནི་ཀུན་དགའ་བཟང་པོ། ད་ཁོང་རྣམ་པ་གསུམ་ལ་ངོ་བླ་མ་ཀུན་དགའ་བཟང་པོ། དེ་ནས་བཀའ་བློན་ཚེ་དབང་བཟང་པོ། དེ་ནས་རྒྱལ་པོ་ཨང་མགོན་བཟང་པོ། ཨ་ལས། དེ་ནས་ངོ་རང་ད་ལྟ་འདི་ལ་ཡང་བཟང་པོ་རྣམ་གསུམ་ཟེར་ལབ་ཀྱི་རེད། ཨ་ནི་དགུང་ལོ་ག་ཚོད་ཡན་ལ་བཞེངས་པ་ལ། ད་མང་ཆེ་གིས་འདི་ལ་ད་ལོ་700་ལབ་ཀྱི་རེད། 700། ཨ་ལས། ད་ལོ་700་གི་ང་ཚོ་ཡོད་དེ་ལོ་700་འགྲོ་རེད་ཟེར་ནས་ད་ཁ་སྐད་ལ་ལབ་ཀྱི་རེད། ཡིན་ན་ཡང་ལོ་རྒྱུས་འདིའི་ནང་ལ་འདི་རེད་བྱས་ཙང་ན་ངས་ད་ཡང་ལོ་རྒྱུས་དེ་འདྲ་ང་རང་ཞེ་དྲག་འདི་ཞིབ་འཇུག་བྱེད་མྱོང་དེ་འདྲ་མེད། ཡིན་ན་ཡང་ད་ང་ཚོ་ཁ་སྐད་ལ་ག་རེ་ཟེར་ན་ལོ་700་ཟེར་ལབ་ཀྱི་ཡོད་རེད། 700། ད་ད་ལྟ་ང་ཚོ་ཡི་དེ་ལ་གཟིགས་རྟོག་གནང་གི་དེ་ད་ང་རང་ཚོ་ད་ཐ་སི་མཁན་རིན་པོ་ཆེ་རེད། ད་གྲྭ་པ་ད་60་ཟེར་དེ་འདྲ་ཡོད་རེད། ད་སྔོན་མ་ད་ལོ་700་ཙམ་སྔོན་དུ་ལ་ད་གྲྭ་པ་མང་པོ་ཡོད་ས་རེད། ཨ་ལས། ད་ད་ལྟ་ད་ཚང་མ་དུས་ཚོད་ཀྱི་འགྱུར་བ་ཐེབས་དེ་རེད་བྱས་དེ་ལ་ད་གྲྭ་པ་ཡང་ཉུང་དུ་འགྲོ་ཡོད་རེད། དེ་ནས་ད་དགོན་པ་དེ་ལ་ད་ལྟ་ཉམས་གསོ་དང་དེ་འདྲའི་གསར་པ་བཟོ་ཡས་དང་དེ་འདྲ་གང་ཡོད་མ་རེད། སྔོན་མ་གང་ཡོད་པ་དེ་ག་རང་རེད། ད་ད་ལྟ་ལྷ་ཁང་ནང་ལ་མཇལ་ན་དེ་ནས་ཧ་གོ་གི་ལ། ཨ་ལས། ཨོ་ཡ། ད་དེ་འདྲ་ཟེར་རེད། ཨོ་ཡ། ཧོར་ཆེ་ཨ་ཅེ།